སྐར་མ་1་གོ། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། After long time. ཨ་ནི་ད་རིང་ང་ག་པར་སླེབས་འགྲོ་འདུག་ང་ཡ་དེ་སླེབས་ཏེ་ང་ཚོ་ནང་ནས་མར་ཨེ་འདྲ་སླེབས་ནས་ཀྲོ་སིང་ཡ། ཀྲོ་སིང་གི་གལ་སྲིད་ཕ་གི་ཡིན་ན། ཨ་ནི་ལམ་ཁ་ཚུར་འདི་ག་ང་ཚོ་འདི་ལན་འདི་ག་ནས་རེད། ཀླེ་མེན་ཊོན་འགྲོ་ས་ལམ་ཁ་ཡ། ད་ལྟ་ང་ཚོ་ཌི་ཀེ་ཐི་ལོན་འགྲོ་ས་ལམ་ཁ་ཞུ་ཡ། འོ་དེ་ལམ་ཁ་དེ་ཁོ་རང་རེད། སུ་ཛུ་ཀི་ག་ཅི། ཤོ་རུམ་དུ་ཡ། ཤོ་རུམ། འོ་དེ་སླེབས་ཡོད། ཨ་ནི། ག་རེ་བྱས་མ་ཏིང་ཏིང་བྱེད་དགོས། ད་རིང་ང་འགྲེལ་བཤད་ཡག་པོ་ཞིག་རྒྱག་དགོས་བསམ་སོང་། ཡང་གལ་སྲིད་ནེག་སི་ཊའིམ་ཡང་ཁྱེད་རང་ཚོ་ཡང་སྦག་སྦག་ཉོ་ཡས་ཀྱི་ཡང་འཆར་གཞི་འགྲོ་མེད་ན། འོ་དེ་གི་མི་རེད། སྦག་སྦག་ཡ་སུ་ཛུ་ཀི་གལ་སྲིད་ཨེག་སིས་ཉོ་བར་ཞིག་ན་ཡ། ཨེག་སིས་125ལ་གི་འོ་དེ་མི་རེད། སུ་ཛུ་ཀི་ཀམ་པ་ནི་རེད་ཡ། འོ་དེ་ལ་ཊོབ་མོ་ཌེལ་དེ་དེ་སྟོན་འོ་ད། ངས་བེག་ཀེམ་ར་དང་དུས་པ། ཊོབ་མོ་ཌེལ་ན་དེ་ཀ་ལར་གཅིག་འདི་འདུག་དེ་ཀ་ལར་དཀར་པོ་འདུག་དེ་ཀ་ལར་གཅིག་འདི་འདུག་ཨའི་སི་ཀྲིམ་ཀ་ལར་འདྲ་གཅིག་བྱས། དེ་འདི་གཅིག་འདུག་དེ་འདི་བཞི་འདུག་ཨ་ནི་ནག་པོ་འདུག་ནག་པོ་མེཊ་རེད་ཤག་ཡ། ཤའི་ནིང་མེད་རྒྱུ་དེ་རེད་ཤག་ནག་པོ་དང་འདི་ཀ་ལར་འདི་ཡ་ཤའི་ནིང་མེད་རྒྱུ་རེད་ཤག་ཡ། གཞན་པ་ཚང་མ་ཤའི་ནིང་ཡོད་དེ། ཨ་ནི་གཅིག་ཀ་ལར་དམར་པོ་འདུག་ཡ། ཨ་ནི་གཅིག་ཀ་ལར་འདི་འདུག་ཡ། ང་གིས་ག་ལྟ་ཡིན་ལབ་ན་འདི་ལྟ་ཡིན། འདི་ཡ། འདི་ལྟ་ཡིན། ཀ་ལར་འདི་རེད་དེ། འདི་ལྟ་ཡིན་ར། འདི་ག་ཅི་ཡ་སིཊ་འདི་ཚོ་དཔེ་ཆེན་པོ་འདུག་ཡ་དེ། སིཊ་ཆེན་པོ་འདུག་ར། ཊུལ་སི་ཚང་མ་རག་འདུག་ད་ལྟ་ངས་འགྲེལ་བཤད་ཆ་ཚང་རྒྱག་ར། འདི་ན་དེ་གཉིས་པ་དེ་འདི་འདུག་ད་ཡ་འདི་ཡ་ཡིན་ད་འདི་ཚང་མ་ཡ་ཊོབ་མོ་ཌེལ་དེ་ག་མ་གཏོགས་ཊོབ་མོ་ཌེལ་རེད་ཤག་ཡ། ཕ་གི་འདི་ད་འདི་ཁྱེད་ཤེས་ཨ་ནི་སེ་ཀེན་མོ་ཌེལ་རེད་ཟེར། སེ་ཀེན་ཊོབ་མོ་ཌེལ། འདི་ཚང་མ་ཊོབ་མོ་ཌེལ་རེད་ཤག་འདི་ནང་ལ་མི་འདུག་ཊོབ་མོ་ཌེལ་ནང་ལ་ག་རེ་ཁྱད་པར་འདུག་ལབ་ན། འདི་ཁྱད་པར་འདུག་དེ། འདི་གང་ཅི་ད། འོ་དེ་ཤེལ་སྒོ་དེ་ད་འདི་ཁྱད་པར་འདུག་ཡ། དེ་ལ་དེ། འདི་གང་ཤེལ་སྒོ་དེ་ད་འདི་ཁྱད་པར་འདུག་གཞན་པ་གཅིག་པ་གཅིག་རྐྱང་རེད་ཤག་སི་པིཌ་ད་གཅིག་ཡོད་ར། ད་སི་སི་ད་ག་རེ་ཡིན་ན་གཅིག་ཡོད་ར། ཙག་ཅིག་ཚང་མ་གཅིག་པ་གཅིག་རྐྱང་ཤག་ཡ། དེ་དེ་ཨེ་འདི་འདུག་ང་ཞུ་ཡ་ར། ཨ་ནི་ཡ་འདི་ལ་གོང་ཡ་གོང་ག་རེ་ཁྱད་པར་འདུག་ལབ་པ་ཡ། ད་ངེད་ཀྱི་ཆ་བཞག་པ་ཞིག་ན་ང་ཡི་འདི་ཉོས་ཡིན་པ། འདི་ལ་མི་འདུག་འདི་ཡོད་མ་རེད། འདི་ཡོད་མ་རེད། ཨ་ནི་འདི་ཡོད་མ་རེད། དེ་ར་གཉིས་གཅིག་ལ་མི་འདུག་གོང་ག་ཚོད་ཁྱད་པར་འདྲ་གོ། འདི་ལ་མི་འདུག་འབུམ་གཅིག་དང་སྟོང་ཕྲག་17ལ་སོ་ཡ། 17,500ལ་སོ། འདི་ལ་འབུམ་གཅིག་དང་སྟོང་ཕྲག་15,500ལ་སོ། ཡིན་ནའི་ཁོང་ཚོ་མི་འདུག་ཁོང་ཚོས་ཨཕ་ཊར་ཌིས་ཀའུན་ཊི་ག་ཚོད་རེད་ལབ་ནས་སྐད་ཆ་དྲིས་པ། ག་ཅི་ལབ་ན། ང་ཚོས་ཀེཤ་སྤྲད་ཡིན་པ་ན་ག་པེ་ཤ། འོ་དེ་ན་ག་སྤྲད་དུས་ཨ་ནི་འདི་ལ་མི་འདུག་ཕྱེད་ཆ་ཡ། འདི་ཤེས། པེ་ཤ་ན་ག་སྤྲད་ན་ཡང་ཕྱེད་ཆ་འདུག་ད་ལོ། འདི་ལ་སྒོར་མོ་འབུམ་གཅིག་དང་སྟོང་ཕྲག་12བཏང་ལ་ཟེར་ཡ། 12། ད་ཁོང་ཚོས་འདི་ཡ་ཨེ་སེ་ས་རི་དང་གང་ཚ་ག་ནས་སྤྲད་ཀྱི་འདུག་ད། ཡ། འོ་དེ་ལས་དེ་ར་གཉིས་ལ་འོ་དེ་ད་དེ་ལ་མི་འདུག་འདི་ཡོད་མ་རེད། དེ་ལ་འདི་ཡོད་ཤེལ་སྒོ་དེ་ཡོད་མ་རེད། འདི་མདུན་ག་ཅིག་ལྕགས་དེ་ཡོད་མ་རེད། དེ་ད་ཁྱད་པར་ཤུགས་ཆེན་པོ་འགྲོ་གི་མ་རེད་ཟེར་ཡ། भैया, इसमें वैसे ये और ये नहीं होने से ज़्यादा वो तो नहीं होता है ना? नहीं, ऐसा नहीं है। ऐसा कुछ भी नहीं है ना? एक्सेसरीज है। འོ་འདི་རེད་ཟེར་ར། འོ་འདི་རེད་ཤག་ཨ་ནི་ཡང་ད་འགྲེལ་བཤད་ཡག་པོ་ཞིག་རྒྱག་དེ་སོ་ད། དེ་ལ་ཡང་ཅི་ཐང་ཨེ་འགྲོ་འདུག་ད། འདི་ཡང་འདི་ཞིག་སྟེ། ཝི་ཐའུ་ཊི་ཨེ་སེ་ས་རི་ཡ་འབུམ་གཅིག་དང་སྟོང་ཕྲག་གསུམ་རེད་ཤག་དེ་ཡ། དེ་འདི་འདུག་དེ་འདི་ལ་ཀ་ལར་ཡང་གསུམ་མ་ཞིག་མི་འདུག་དེ་ཨེ་འདི་རེད་ཤག་ཨེ་འདི་རེད་ཤག་འདི་བའིག་ཉོ་མཁན་ཡོད་ན་ཡང་ཨེ་འདི་འདུག་ག་བའིག་དེ་བའིག་ཨེ་འདི་འདུག་འདི་འདུག་བའིག་འདི་ཨེ་འདི་ཤེས། འདི་ནང་ལ་བའིག་ཅིག་འདི་འདུག་དེ། भैया, ये वाला कितने का पड़ता है वैसे? 2,55,000. དེ་འབུམ་གཉིས་དང་སྟོང་ཕྲག་55འདི་ལ། ཨ་ལེ་དེ་ལ་དེ་བར་མེན་ལ་དེ་དང་། ये वाला कितने का पड़ता है भैया? 120? 22. ཨ་ལེ་འབུམ་གཅིག་དང་སྟོང་ཕྲག་22། དེང་སང་མི་ཁ་མང་ཆེ་ཨེ་འགྲོ་ཞིག་ཉོས་ད། དེ་འབུམ་གཅིག་དང་སྟོང་ཕྲག་22རེད་ཤག་འདི་ཨེ་བི་ནེ་སི་ཧ་རེ་འོ་དེ་གཅིག་འདུག་ར་དེ། ཨེ་འདི་རེད་ཤག་ཆེ་ད། ཁོང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་མང་པོ་ཅིག་ད་ཐུག་ཟེར་ར། ཁ་སང་སྐྱེས་མ་ལ་བརྙན་ཐུང་ལེན་རག་མ་སོང་། ག་ཅི་ལབ་ན་ཆར་པ་རོ་རྒྱག་ཨ་ནི་ཨེ་འདི་བཞིན་ཕྲུ་གུ་དང་མཉམ་དུ་བི་ཟི་རོ་ཆགས་ས། འོ་དེ་བརྙན་ཐུང་ལེན་བྱུང་མ་སོང་། རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་ཡི་ལབ་ཡིན་ར། ད་ཕལ་ཆེར་ད་དེ་བརྙན་ཐུང་འདི་འདི་ད་ཉི་མ་ཨོ་ཅན་བཟོས་ཡོད་ཀྱི། ད་ཕལ་ཆེར་ཟླ་བ་ཕྱེད་ཀ་ཙམ་ཡིན་གྱི་རེད་ར། འོ་དེ་ཨ་ནི་ཁ་སང་ནི་ཀོན་ཊེན་ཊི་དུ་ཨེ་འདུག་ད་ར། ཡིན་ནའི་མི་འདུག་དུས་ཚོད་སྐོར་ར་འཐེན་མི་འདུག་ཡ། ད་སུ་ཊའི་མིང་འདི་ད་འགོར་ར། འོ་དེ་སྐོར་ར་འཐེན་མི་འདུག་ར། འོ་དེ་ད་ད་རིང་ག་ལ་འོ་ད། ང་རང་ཁྱོ་ག་གི་མི་འདི་ད་ག་ལ་སར་པ་རའི་ཛི་འདྲ་ལབ་དགོས་རེད། ག་ལ་གིཕ་ཊི་འདྲ་ལབ་དགོས་རེད། ཨེ་འདྲ་ཅིག་སྤྲད་དུས་ཡང་ང་རང་ད་རྣམ་པ་ཚོ་ལ་ཡང་ངོམ་སོ་སྟོན་ཆེད་དུ་མ་རེད། ད་ཡང་མི་དང་བསམ་ཡས་ཤིག་ད་མོ་རང་པགས་པ་གསར་པ་ཉོས་ར་ང་ཚོ་ལ་ངོམ་སོ་སྟོན་གྱི་འདུག་ཅིག་བྱེད་ཨེ་འདྲ་མ་རེད། ད་ཡང་ང་རང་ག་ཅིག་ཇསི་མེ་མོ་རི་ཆེད་དུ་མི་འདི་མ་འོངས་པ་ད་ང་ད་ཡང་ནུ་ རྒན་གོག་རྒན་གོག་ཆགས་ཡོད་ར། བུ་ཏྲ་བུ་ཏྲི་ཆགས་ཡོད་ར་ཡ། འོ་དེ་དེ་མེ་མོ་རི་བལྟས་ཤག་སྔོན་མ་ཁྱོད་ཨེ་འདི་པོ་སི་ཊི་བྲིས་ས་དེ་ཨེ་འདི་བྱས་ང་ལ་གིཕ་ཨེ་འདི་སྤྲད་ཡིན་པ་དྲན་པ་གསོས་ཏེ་དེ་ཨེ་འདི་སྙིང་རྗེ་མོ་ད་ཡ། འོ་དེ་ཡིན་དེ་ང་རང་མེ་མོ་རི་ཆེད་དུ་ཡ། ང་རང་འདི་བརྙན་ཐུང་ནས་ཡིན། ང་ཧ་གོ་ཡོད་དེ་བརྙན་ཐུང་འདི་ལྟ་མཁན་ཞེ་དྲག་ཡོད་མ་རེད། ག་ཞེ་ན་ན་ང་ཡུན་རིང་པོ་ཅིག་བཟོས་གོ་ར། བརྙན་ཐུང་ལྟ་མཁན་ཞེ་དྲག་ཡོད་མ་རེད། ཡིན་ནའི་འདི་ང་རང་དྲན་གསོ་ཆེད་དུ་ད་ང་རང་ཡུ་ཊུབ་ནང་བཞག་བཞག་ཕྱིན་ཡིན་ར། ཧ་ནི་ང་ཚོ་མོ་བལ་ནང་ད་བི་ཌིའོ་ཡིན་ནི་མང་པོ་བཟོས་བཞག་ཡོད་རེད་དེ། ཡིན་ནའི་ང་ཚོ་མོ་བལ་གཅིག་ལ་འདི་སྟེང་མ་ར་མོ་བལ་འཇུག་རྒྱག་ཡིན་ར། འོ་དེ་ཡིན་དེ་ཨ་ནི་འདི་ནང་བཞིན་མེ་མོ་རི་བི་ཌི་ལེ་ཆགས་འགྲོ་འདུག་ཡ། འོ་དེ་ཨ་ནི་ཕོན་ཕར་འཇུག་རྒྱག་ཚུར་འཇུག་རྒྱག་ཀོན་ཊེག་དང་དེ་ཚོ་བརྗེད་ཆགས་ཡོད་ད་ཡ། འོ་འདི་ཕྱིན་ཡིན་དེ་ད་འདི་མེ་མོ་རི་དེ་དྲན་པ་མ་བརྗེད་ཆེད་དུ་ང་རང་གི་ད་ག་ལ་ང་རང་གི་བརྙན་ཐུང་འདི་ནས་ཡིན། ང་རང་ང་ཞིག་འདི་ནང་ལ་ཅེ་ནལ་ནང་བཞག་ཆེད་དུ་ར། ཨོ་ཁེ། ད་སྐད་ཆ་མང་པོ་མེད་ཡ་ཞེས་ཨ་ནི་འདི་ལབ་འོང་བསམ། ད་ངས་རྣམ་པ་ཚོ་འདི་ལབ་འོང་བསམ། ང་ཡིན་དེ་སྦག་སྦག་ཉོ་དུས་ཙམ་པ་ལམ་སང་ད་ནུ་བོ་གིས་ཉོས་ལ་ར། ངས་ལམ་སང་ཉོ་ཨ་འགྲོ་མ་ད་ངས་འདི་ག་ལ་སར་ཆི་མང་པོ་བྱས་ར་ཡ། དང་པོ་ངས་ལ་ངས་ག་ཞིག་རེད་ཡུ་ཊུབ་ནང་ལ་སར་ཆི་བྱས། ཡུ་ཊུབ་ནང་སྦག་སྦག་ཡན་ད་དེང་སང་ཨེག་ཊི་ཝ་དང་ཨེག་སིས་125་དང་ཨེག་ཊི་ཝ་125་དེ་གཉིས་ཀ་ཊག་ཀར་རེད་ཡ། དེ་ར་གཉིས་ནས་གང་གི་དྲག་ག་འདུག་ཚང་མ་ངས་ཡུ་ཊུབ་ནང་གང་ཚང་སར་ཆི་བྱས་ཡིན་ར། སར་ཆི་བྱས་ཨ་ནི་ང་རང་རོགས་པ་ལ་ཡི་སྐད་ཆ་དྲིས། རོགས་པ་ལ་སྐད་ཆ་དྲིས། རོགས་པ་ད་ཡོད་ར་ད། ང་ཚོ་བུ་མོ་ལ་སྐད་ཆ་དྲིས། བུ་ལ་སྐད་ཆ་དྲིས། ཡིན་ནའི་བུ་ག་ཅིག་ནོ་ལེཇ་ཡག་ག་ཡོད་རེད་ཡ། ག་ཅིག་ལབ་ན་སྦག་སྦག་ག་ལ་ཁོང་ཚོ་དབྱིངས་ཡོད་དུས་ནོ་ལེཇ་ཡག་ག་ཡོད་ར། ཨོ་བི་སི་ལི་ད་ང་ཚོ་བུ་མོ་རོ་ཡིན་ན་མེག་ཨབ་ག་ལ་དབྱིངས་ཡོད་དུས་ད་བུ་མོ་གི་མེག་ཨབ་ག་ནོ་ལེཇ་ཡག་ག་ཡོད་ར། འདི་ནང་བཞིན་མི་འདུག་བུ་སྦག་སྦག་ལབ་དུས་བུ་དེ་ཚོ་ནོ་ལེཇ་ཡག་ག་ཡོད་ར། འོ་དེ་ཨ་ནི་ང་རང་རོགས་པ་དང་ང་རང་གྲོགས་མོ་གི་ཁྱོ་ག་དང་ད་ཨེ་འདྲ་ཡོད་ར། ད་འོ་ཤི་བ་ནི་ཚང་མ་ལ་སྐད་ཆ་དྲིས་དུས་ཚང་མ་གི་ཨེག་སིས་དཔེ་ཡག་པོ་ཡོད་རེད་ལ། ཡིན་ནའི་མི་འདུག་ཨེག་སིས་དང་ཨེག་ཊི་ཝ་ག་རེ་ཁྱད་པར་ཡོད་ལབ་ན། ཨེག་ཊི་ཝ་དེ་མི་འདུག་རི་སེལ་ཡག་པོ་ཡོད་རེད་ལ། ད་ང་ཚོ་ཡི་ད་ལྟ་ཉོས་རེད་ད་ར། ཉོས་ད་ང་འདོད་པ་ཁེངས་ད། ད་ང་ཟླ་བ་ཁ་ཤས་ལོ་ཁ་ཤས་བྱས་ངས་བཙོང་གོ་ར། འོ་དེ་ཨེག་སིས་ལས་མི་འདུག་ཨེག་ཊི་ཝ་ཞིག་གོང་ཡག་ག་ར་རེད་ཡ། འོ་དེ་མ་གཞི་གཞན་པ་ཡ་ཁྱད་པར་ཡིན་དེ་ཡོད་མ་རེད་ལ། ཡིན་ནའི་ཨེག་སིས་དེ་ག་འདུག་ལབ་ན། འདི་དཔེ་ཡག་པོ་ཤུགས་དཔེ་ཡག་པོ་དེ་ཡ། ད་ང་ཚོ་ད་མ་སུ་རི་དང་ད་ཐག་རིང་པོ་དེ་ག་ཨེ་ནས་འཁྱམ་ག་འགྲོ་བ་ཞིག་ན་ཨེག་སིས་དེ་ཁྱེར་ན་དཔེ་ཡག་པོ་འདུག་ལ་ཟེར། ཨ་ནི་འདི་ག་ལ་ཨེག་སིས་དེ་ད་ལྟ་ག་འདུག་ལབ་ན་ཊོབ་མོ་ཌེལ་རེད་ཞེས། ཨ་ནི་ཀ་ལར་དཔེ་སྙིང་རྗེ་མོ་འདུག་ཨ་ནི་ཀ་ལར་སྙིང་རྗེ་མོ་འདུག་ཨ་ནི་གཉིས་པ་དེ་འདི་ལ་ཤུགས་ཡག་པོ་འདུག་ཨ་ནི་གསུམ་པ་དེ་ལ་འདི་ཡ་ཅི་ལ་སི་ཊིང་ཡག་པོ་འདུག་ར། ཨ་ནི་བཞི་པ་དེ་ལ་འདི་ག་འདུག་ལབ་ན། འདི་ག་ཅི་ཡང་ད་འདི་ཡག་པོ་འདུག་ག་ས། འདི་ཡང་ན་མེ་ཊལ་མ་རེད་དོ་ཡ། ཨེག་སིས་ག་ཅི་འོང་འདི་རང་སམ་མདུན་འདི་ཡང་མེ་ཊལ་རེད། རྒྱབ་ལོགས་འདི་ཡང་པ་ལ་སི་ཊིག་རེད། ཧེ་ན་བ་ཡ། པ་ལ་སི་ཊིག་རེད། འདི་ཡིན་དུས་མིན་དེ་ང་ཚོ་ཆར་པ་རྒྱག་དུས་དང་ཨེ་འདྲ་རྩྭ་རྒྱག་ཁག་པོ་ཡོད་ཡ། འོ་དེ་ཆ་ས། ཨ་ནི་གསུམ་པ་དེ་ལ་ག་འདུག་ལབ་ན་ད་འོ་དེ་ད་སྣ་ཁ་དཔེ་མང་པོ་ད་ལབ་ན་ད་བརྙན་ཐུང་ཡུན་རིང་པོ་ཆགས་ཡ་ཞིག་ཡ། འོ་དེ་ཨ་རྣམ་པ་ཚོ་ཡི་གལ་སྲིད་ནེག་སི་ཊའིམ་ཉོ་ཡ་ཡིན་ན་ཨ་ནི་ཡུ་ཊུབ་དང་རོགས་པ་དང་ཚང་མ་ཡིན་སར་ཞིག་ང་ཚོ་ནི་ད་ཨེག་སིས་དང་ཨེག་ཊི་ཝ་ཟེར་ན་ཨེག་སིས་ཏེས་དྲག་མཐོང་སོང་ཡ། འོ་དེ་ཨ་ནི་ང་ཨེག་སིས་ཉོ་ཡ་བྱས་ཡིན་པ། ཨ་ནི་འདི་ཡ་ཅིག་སིཊ་དཔེ་ཆེན་པོ་དེ་ཡ། ང་ཚོ་ཕེ་མི་ལི་འགྲོ་ཡིན་ན་ཁྱོ་ག་སྐྱེ་དམན་ཕྲུ་གུ་ཚང་མ་འགྲོ་ཡ་དེ་ཡ། གཞན་པ་འགྲོ་ཡིན་ན་ཨན་ཏིས་སིཊ་ཆུང་ཆུང་དང་ཨན་ཏིས་ཨེ་ཅེ་ཆེན་འགྲོ་དེ་ནས་ཀུ་ལེ་ཀུ་ལེ་འགྲོ་ཡ་དེ་ཡ། འོ་འདི་ཆ་ས། ཨ་ནི་ཨེག་ཊི་ཝ་འགྲོ་ཞིག་ལབ་པ་ཞིག་ན་ཁ་སང་ང་ཚོ་རོགས་པ་གཅིག་གིས་མི་འདུག་ཨེག་ཊི་ཝ་སྦག་སྦག་ཉོས་ད་ཡ། ཉོས་ནི་མི་འདུག་ཟླ་བ་ཁ་ཤས་ན་ཨེག་ཊི་ཝ་ག་ཅིག་ཟུར་བཅག་ཅིག་ཡ། འོ་དེ་ཚང་མ་རྩྭ་རྒྱག་ཤོད་ང་ལ་བི་ཌིའོ་རྒྱག་འདི་བཞིན་བཏང་ས། ད་ཁོང་ཚོ་མར་འགྲོ་ད་ཡར་ནི་ནི་ཨེག་ཊི་ཝ་ཧོན་ཌ་ཀམ་པ་ནི་འགྲོ་ནི་ཁོང་ཚོ་ལས་ཡིན་ས་ཡ། དེ་ཚང་མ་རྩྭ་རྒྱག་ཤ་ཉོས་ནི་ཡང་ད་ཞེ་དྲག་འགྲོ་ལོ་འགྲོ་མི་འདུག་ད་ཟླ་བ་ཁ་ཤས་ན་རྩྭ་རྒྱག་ཤ་འོ་དེ་ལས་ཡིན་ནི་ས། ཨ་ནི་ཤུགས་ཆེ་ཆུང་དང་སོཕ་ནེ་སི་ཡ། འདི་ཡང་འོ་འདི་ཆ་ས། ཨ་ནི་རྣམ་པ་ཚོ་ལ་ད། ཕོ་ཡ་འདི་གཙང་མ་བཟོས་ཏེ་ཤ་ཨ་ཡིན་སྐད་ཆ་ཏིས་ཀ་ལས་ལས་ཤིང་། Chinese हमारा दुश्मन है। ཕོ་ཡ་ཇོག་རེ་ཤི་ཨེ་ལ་སེ་མེ་ཌམ་ལ་སེ་आप लोग चाइनीज़ है क्या ལ་སེ། ཚོགས་ཐོག་ལ་ཅའི་ནིས་རྒྱ་མི་དང་ཅའི་ནིས་མའི་ཕུཌ་ལས། ཨོ་ཁེ། ཨ་ནི་ད་སྐད་ཆ་མང་པོ་མེད་ཡ་ཤེ། ཨ་ནི་འོ་འདི་ལའོ་བསམ་རྣམ་པ་ཚོ་ད་སྦག་སྦག་ཉོ་ཨ་ལི་ར། ཨ་ནི་དང་པོ་མི་འདུག་ཁ་སང་ཧོན་ཌ་དང་ཨེག་ཊི་ཝ་ང་ཡི་ད་དེ་གཉིས་གཅིག་ཉོས་ཕྱིན་ཡིན་ལ་ས། དང་པོ་ང་ཡང་ཧོན་ཌ་ལ་འགྲོས། སྦག་སྦག་ག་འདྲས་འདུག་ཚང་མ་ལྟ་ཡི་ར། ཀ་ལར་ག་རེ་ག་རེ་འདུག་གོང་ག་ཚོད་ག་ཚོད་འདུག་ཊོབ་མོ་ཌེལ་ལ་ག་ཚོད་འདུག་ནེག་སི་ལ་ག་ཚོད་འདུག་ཚང་མ་ལྟ་ཡི་ར། ཨ་འདི་ལ་མི་འདུག་གལ་སྲིད་EMI་ག་ཉོས་ན་ཨ་ནི་ག་ཚོད་བྱེད་འདུག་འོ་དེ་ཚང་མ་ལྟ་ཡི། ད་ངས་ད་ང་རང་གདེང་ཚོད་བྱས་ན་50000་སྤྲད་ན་ཨ་ནི་EMI་ག་ཚོད་བྱེད་འདུག་ཨ་ནི་ལོ་ག་ཚོད་ནང་ཀ་བར་བྱེད་འདུག་ད་ཁོ་ང་རྙོག་དྲ་རེད་ཤག་བི་ཌིའོ་ཡག་པོ་བཟོས་བྱས་མ་ཤེས། རྫུན་མ་ནས་སྙིང་རྗེ་ཁོ་ལས་ཤེས་ལས་ཤེས། དོགས་གཞི་རྒྱ་དེ་ཞུ་ཡ། འོ་དེ་ཡ་སྙིང་རྗེ། ད་ལྟ་སྒོ་ཕྱེ་ཚར་སི་ཏོ་རེད་ཞུ་ཡ། ཁོ་ཚོ་ཡ་དེ་ཆུ་སྒོ་ཕྱེ་གི་ད་ཡ། ཨོ་ཁེ་ཨོ་ཁེ་ཡ། ཡ། ཨོ་ཁེ། ད་ངས་ཡ་འདི་ལའོ་སམ་སེ། འོ་དེ་ཚང་མ་སྐད་ཆ་དྲིས་པ་EMI་ག་ཉོས་ན་ག་ཚོད་འདུག་གལ་སྲིད་ཡ་ད་ཉོ་རྣམ་པ་ཚོ་འདི་ལའོ་སམ་སེ། EMI ག་ཉོས་ན་མི་འདུག་ཁོང་ཀྲེག་དང་ཨེག་སིས་ལ་ཡོད་ཡོད་ཁྱད་པར་འདུག་ད་ལོ། ག་ན་མོ་བཟང་པོ་ཡོད་ཁྱད་པར་འདུག་ཡ། ཁོང་ཀྲེག་ལ་ངས་ཀེ་ཤི་བྱིན་པ་EMI་50000་ཌའུན་པེ་མེན་ཊི་སྤྲད་བྱས། ཨ་ནི་གཞན་པ་ང་ཚོ་ལོ་གཅིག་ག་ཅིག་ལེན་ཡིན་ལེན་པ། ལོ་གཉིས་གསུམ་ད་མང་པོ་དཔེ་འདུག་ཡ། ལོ་གཅིག་ག་ཅིག་ལེན་ན་ལེན་མར་ད་ལེན་ན་ཨ་ནི་ག་ཚོད་ཆགས་ཡོད་རེད་ནས་ཀེ་ཤི་བྱིན་པ། སྒོར་མོ་6400་ཙམ་ཆགས་ཡོད་འདུག་ར། ལོ་གཅིག་ལ་ལེན་ར། ཨ་ནི་འདི་ག་ལ་ཊེག་སི་ང་ཚོ་ད་EMI ག་ལེན་ད་ཊེག་སི་སྤྲད་དགོས་ཡོད་ར། ཊེག་སི་སྒོར་མོ་ག་ཚོད་བབས། 16350་རུ་བབས་ཀྱི་འདུག་ཡ། ཁོང་ཀྲེག་ལ་ཡོད་ཡོད་གོང་ཆེན་པོ། འདི་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་གི་ད་འོ་ད་མེ་ཏེས་ཀ་འོ་དེ་བབས་ཀྱི་འདུག་འདི་ནང་གཅིག་པ་གཅིག་རྐྱང་ང་ཚོ་སུ་ཛུ་ཀི་ལེན་པ། ཁ་སང་ཁེ་ཉིན་ང་འོ་དེ་ཧོན་ཌ་སྤྲོད། ཨ་གཅིག་པ་གཅིག་རྐྱང་དེ་སུ་ཛུ་ཀི་ལེན་དང་པོ་ལེན་ར། སུ་ཛུ་ཀི་འོ་ནས་ལེན་ཉི་མ་གསུམ་ཙམ་ང་སྦག་སྦག་རྒྱབ་ལོགས་རང་འགྲོ་བསྡད་ཡོད། ཨ་འདི་ངས་ལ་ཡུ་ཊུབ་དང་མི་འདྲ་མི་སྐད་ཆ་མང་པོ་དྲིས་པ། ཨ་ནི་དང་པོ་དེ་ལེན་དུས་ཙམ་པ་དེ་ལ་ངས་ཀེ་ཤི་བྱིན་པ་EMI་ག་ཉོས་ན་ག་ཚོད་རེད། EMI་50000་སྤྲད། ཨ་ནི་ལོ་གཅིག་ག་ཅིག་ང་ཚོ་ལེན་ཡིན། ཨ་ནི་ག་ཚོད་དེ་ལས་སྒོར་མོ་6435་ཨེ་འགྲོ་རེད་འདུག་ད་གཅིག་པ་རེད་འདུག་ད། ཡིན་ནའི་དེ་ལ་ཡོད་ཊེག་སི་མི་འདུག་སྒོར་མོ་ཡོད་11000་སྤྲད་དགོས་འདུག་ཡིན་ནའི་ཁོ་ཡི་ལྕགས་འོ་ལ་ཟེར་ཡ། སྒོར་མོ་9500་བར་དུ་བྱིན་ན་འགྲིག་གི་རེད་ལ་ཟེར་ཡ། ད་ག་ཚོད་ཁྱད་པར་འདུག་གཅིག་ལ་སྒོར་མོ་9500་ལ་ཟེར། གཅིག་ལ་མི་འདུག་16350་འགྲོ་ཞིང་། སྒོར་མོ་7000་ག་ཚོད་རེ་གཅིག་ཁྱད་པར་འགྲོ་ཡོད་ཡོད་ཁྱད་པར་ཤུགས་ཆེན་པོ་འགྲོ་གི་འདུག་ཡ། འོ་དེ་ངས་རྣམ་པ་ཚོ་ག་ལ་ཡིན་ལབ་ན། གྲུང་མ་ཡང་EMI་ག་ཨེ་འདི་ཉོ་དགོས་ར་ཞུས་ན། ཨ་ནི་མི་འདི་ཁ་ཚ་ཧོན་ཌ་དང་ཨེག་སིས་ལ་ཁྱད་པར་དེ་གམ་འདུག་ལབ་ཞུས་ཡིན་ཡ། འོ་དེ་བྱུང་ན་ཨེག་སིས་ཉོས་ན་ཨ་ནི་ཨེག་སིས་ལ་EMI་ག་ཉོས་ན་ད་ཡང་འོ་དེ་དེ་ཁྱད་པར་ཉུང་བ་འདུག་ཡ། དཔེ་ཆ་ཤུགས་ཆེ་ཆུང་དེ་ཉུང་བ་འདུག་ཧོན་ཌ་ལ་ཡོད་ཊེག་སི་ཆེན་པོ་འདུག་ཡ། འོ་དེ་ལས་ཡིན། ཨ་ནི་ད་ང་ཚོས་EMI་ག་ཉོ་ཡ་མེད་ནས་པ། ཨ་ནི་པེ་ཤ་གང་ཚ་སྤྲད་ཡིན། གང་ཚ་སྤྲད་ན་ཨ་ནི་ག་ཚོད་རེད་ནས། ད་ཧོན་ཌ་ག་ཅིག་དང་པོ་སྐད་བཤད་པ་རེད་ཞེ་ན་ཧོན་ཌ་ལ་ཡ་ཨེ་ན་སྟེ། ཁ་ས། ཌའུན་པེ་མེན་ཊི་གལ་སྲིད་གང་ཚ་སྤྲད་ན་ཡ། སྦག་སྦག་ད་ཧོན་ཌ་ཨེག་ཊི་ཝ་དང་ཨེག་ཊི་ཝ་125་ཊོབ་མོ་ཌེལ་དེ་ཁ་སང་9000་ལ་ས། དེ་ནས་ཨེ་སེ་སེ་རི་ཚང་མ་རྒྱག་ནས་དང་པོ་11350་འགྲོ་ཞིག་ལ་ས། ཨ་ནི་ང་ཚོས་པེ་ཤ་གང་ཚ་སྤྲད་ཡིན། ཨ་ནི་ཁོས་ཏེས་གོང་བཅག་མ་རེད་ལབ་སྐད་ཆ་དྲིས་ཡིན་པ། སྐད་ཆ་དྲིས་དུས་ཨེ་ན་སེ། 110,000། 11 བྱེད་དགོས་ལ། 350་རེད་གཅིག་འོ་དེ་གཅིག་པོ་ཉུང་རུ་བཏང་ཟེར་ཡ། 110,000་གཅིག་པོ་འདི་ཡིན་ལ་ཟེར་ཡ། ད་ད་ལྟ་མི་འདོད་ང་དེ་ལ་སའིན་དེ་རེད། ད་ང་ཅིག་ཤོག་གུ་བཟོས་བསྡད་ཡོད་ད། साइन किया मांगो तुम्हें। ये blank paper किसका है? ये सब फॉर्म 2026 में मिलेगा, तो एक आज होगा। अच्छा। हाँ। कॉल भी आएगी आपको। ओके। शोरूम में दूसरे आगे पता नहीं लगेगा। OTP मांगेगी आपसे, OTP देना, ठीक है? ओके। बिना OTP के फाइल आगे सबमिट नहीं होती है। ओके। ང་ཚོ་OTP་འདི་ད་ཡོད་ན་མེད་ན་རེད་ཤག་མེད་འགྲོ་རེད་ཤག एक OTP अभी आएगा, वो बता देना। འོ་འདི་ལ་ཟེར་ད་ཕ་དེ་སུ་སྐད་ཆ་འོང་། ཧོན་ཌ་ལ་མི་འདི་གལ་སྲིད་ཡ་རྡོག་རྡོག་ཉོ་བ་བྱས་ན་པེ་ཤ་རྡོག་རྡོག་སྤྲད་ཉོ་བ་བྱས་ན་ཡ་བུ་མོ་ལ་ཟེར་ངས་མང་པོ་འདི་བྱས་ནས་མི་འདི་ཁོ་ཚོ་ཡ་འབུམ་གཅིག་དང་ཁྲི་གཅིག་ཨ་ནི་500་འདི་བྱེད་དགོས་ས། དེ་ནི་ལྷག་ཅག་མཐོང་མ་ལ་ཟེར། གལ་སྲིད་ང་ཚོ་ཡ་མང་པོ་འདི་བྱེད་བ་བྱས་ན་ང་ཚོ་ཡ་མི་འདི་ཨ་ད་ཌིལ་བྱེད་མཁན་བུ་མོ་གཅིག་འདུག་ཡ། མོ་ག་ཅིག་སེལ་རི་ནས་ཀཊ་བྱེད་ཀྱི་རེད་ལ། སྙིང་རྗེ། ད་ཁ་ལོ་དེ་ང་ཚོ་ཡི་ཕ་ལ་ཡི་བསམ་བཏང་བ་ཡོད་ར། སེལ་རི་ནས་ཀཊ་བྱས་ན་ཡང་སྙིང་རྗེ་མོ་ལ་དཀའ་ལས་སྤྲད་ར། ང་ཚོ་ཡི་ཟླ་བ་གླ་ཆ་ནས་པེ་ཤ་ཀཊ་བྱས་ན་ཡ་ཕུ་ད་ཡ་ཕང་གི་དོ། སོ་སོ་དཀའ་ལས་རྒྱག་རྒྱག་ཟླ་བ་སྐྱེལ་མཚམས་དེ་ལ་ནི་ཕྱིན་ན་འོ་དེ་ཡིན་ད། ཨ་ནི་བསམ་བཏང་ད་མོ་ཡི་ལགས་སང་115,500་ལ་ཡིན་ལ་ཟེར་ཡ། དེ་གམ་རང་རེད་འདུག་ད། ཏང་ད་འདི་ན་ཤི་གཅིག་པ་གཅིག་ཡ་ཨེག་སིས་ལ་སླེབས་པ་རེད་ཤི་ན། ཨེག་སིས་ལ་མེན་ཡོད་ག་ཚོད་ཤི་ལ་བ། Top model without accessory དང་འབུམ་གཅིག་དང་སྟོང་ཕྲག་ག་ཚོད་ལ་སོ་དང་པོ་15། 15་ལ་ཟེར། 15་ལ་སོ། ཨ་ནི་ཨེ་སེ་སི་རི་ཚང་མ་རྒྱག་ནི་117,000་ལ་ཟེར། 17་ལ་སོ། འདི་ནི་མི་འདི་ད་ང་ཡི་ཡ་འདི་ཕྱིན་པ་ག་ས་ང་ག་རེ། པེ་ཤ་ཌའུན་པེ་མེན་ཊི་གང་ས་སྤྲད་ཡིན་ལེན་པ། པེ་ཤ་ཀེ་ཤི་གང་ས་སྤྲད་ཡིན། ཨ་ནི་ཁྱོད་ཚོ་ག་ས་ག་ཚོད་མ་བཅག་ཡིན་པས། འོ་དེ་ལ་ལེན་པ། ཨ་ནི་ཁོ་ཡིན་དེ་ལ་ས་མ་ཤི། 112,000་ལ་ཐག་བཅད། ལ་12་ལ་ཐག་བཅད་ས། 112,000་ལ་ཐག་བཅད། ཨ་ནི་ད་ག་ཚོད་ཁེ་བ་ཨེག་སིས་ཝ་ལ་ཡི་ག་ཚོད་མ་བཅག་ཡོད་འདུག་ད། ཧོན་ཌ་ཝ་ལ་ཡི་བཅག་ཡོད་ར་མི་འདུག་ད། ངས་ཧོན་ཌ་ལ་ལ་ཡིན་པ་དང་ཨེག་སིས་ཝ་ལ་ཡི་དང་པོ་དེ་གམ་བཅག་ཡོད་འདུག་ལེ། ཁྱོད་ཚོ་ཨེ་གམ་བཅད་བཅག་མི་འདུག་ག་རེ་ལ་དུས། ཧོན་ཌ་ཡི་ག་ལ་ཟེར་བ་ཨེ་ནས། དེང་སང་ད་ཧོན་ཌ་ཁ་ཅིག་ཡ་མང་ཆེ་བ་མི་འདུག་ཧོན་ཌ་འགྲོ་བསྡད་ཡོད་རེད་ལས་ཤི་ད། ཨེག་ཊི་ཝ་འགྲོ་གོ་ལ་དཔེ་བཞག་ན་ཁྱོད་རང་ལྡེ་ར་ལྡུན་སྡེ་བ་སླེབས་པ་ཞིག་ནས་བ་ཛར་ལ་ལྟ་དང་། མང་ཆེ་བ་ཨེག་ཊི་ཝ་ལྟ་མཁན་རྐྱང་རྐྱང་རེད་ལས་ཤི་ད། འོང་དེ་རུ་ལ་ཟེར་ཡ་ཁོང་ཚོ་ཡི་ད། ད་ལྟ་གཙོ་བོ་དེ་འོང་དེ་ཡན་ད་ཨེག་ཊི་ཝ་ཀམ་པ་ནི་ཡོད་རྙིང་པ་ར། ཡིན་ནས་ད་ལྟ་ཨེག་སིས་དེ་དཔེ་ཀྲག་ཀར་འདུག་ཡ་ཨེག་ཊི་ཝ། ཏེ་ནས་ད་ད་ལྟ་ང་ཉོས་ར་འདི་ཨེ་ནས་ཕྱིན་ཏེ་ངས་ཕལ་ཆེར་ཟླ་བ་གཅིག་ཞིག་ངས་ཡང་མགོ་ནས་རི་བིའུ་སྤྲད་འོ་ར། རྣམ་པ་ཚོ་རི་བིའུ་སྤྲད་མང་པོ་ཡོད་འདི། ད་ལྟ་ཟླ་བ་རི་བིའུ་ཟླ་བ་གཅིག་ཞིག་སྤྲད་འོ། འོ་འདི་ཆ་ས་ད་ང་ཡར་མ་ཕྱིན་ཐག་ཆེན་ད་རིང་ང་ཨེག་སེ་སི་ཉོ་ག་སླེབས་ཡིན། ཨ་ནི་འོ་གཅིག་འདི་ལབ་འོ་བསམ་སོང་། རྣམ་པ་ཚོ་ལ་མི་འདི་འདི་ལབ་འོ་བསམ་སོང་། ང་ཡི་མི་འདི་སྦག་སྦག་རྙིང་པ་ཞོས་ར་ཨེག་ཊི་བ། འོ་དེ་ཁ་སང་ཧོན་ཌ་ལ་བཙོང་ཡ་བྱས་ཡིན་པ། བཙོང་ཡ་བྱེད་དུས་ཁོ་གིས་ཡ་21000་སྤྲད་དགོས་ཟེར། 21་ཡ། 21་སྤྲད་དགོས། ཤོག་གུ་དང་ཚང་མ་དགོས་རེད་ལབ་ཟེར། གལ་སྲིད་ཤོག་གུ་དང་ནི་མེད་ན་སྒོར་མོ་5000་མ་ཞིག་སྤྲད་ཀྱི་མེད་ལབ་ཟེར། ཧོན་ཌ་གིས་སྒོར་མོ་5000་མ་ཞིག་སྤྲད་ཀྱི་མེད་ལབ་ཟེར་ཡ། ད་ཨེག་སེ་སི་ལ་སླེབས་ཡིན་པ། ཨེག་སེ་སི་ལ་སྐད་ཆ་དྲིས་པ། ཨེག་སེ་སི་གིས་ག་ལབ་ཟེར་ན། ཤོག་གུ་དང་གང་ཚ་ཡིན་ན་18000་སྤྲད་དགོས་ལབ་ཟེར་ཡ། 18། ཡིན་ནས་ད་ང་ཨར་སི་དང་ནི་མེད་ན་ཨ་ནི་ག་ཚོད་རེད་ལབ། ངས་དེ་ཚང་མ་སྐད་ཆ་དྲིས་ད། སྐད་ཆ་དྲིས་དུས་ཨེག་སེ་སི་གིས་ག་ལབ་སོང་། ཤོག་གུ་དང་ནི་མེད་ན་16000་སྤྲད་དགོས་ལབ་སོང་། ག་ཅི་ན་ངའི་སྦག་སྦག་ཡ་ཀོན་ཌི་ཤན་དཔེ་ཡག་པོ་ཡོད་རེད་ཡ། འོ་དེ་གཅིག་ཆ་ཟེར། ཨ་ནི་ད་ལྟ་ལོ་5་ཡང་རྒྱུ་བཏང་ཡ་ཡོད་རེད། ངས་རྗེས་ཧོན་ཌ་ཨེག་ཊི་བ་རེད། ཨེག་ཊི་བ་ཡ། ངའི་མི་འདི་སྔོན་མ་ང་སྦག་སྦག་སྦྱང་ཡ་ཆེད་དུ་ངས་སེ་ཀེན་ཧེན་ཉོས་ཡིན་པ། རོགས་པ་རྒྱ་གར་གཅིག་གིས་ཅོ་ཅོ་གཅིག་ལ་བཙོང་ཤག་ཨ་ནི་འོ་དེ་ཅོ་ཅོ་དེ་ག་ཞིག་ན་ཅོ་ཅོ་མིན་ད་ང་ཚོ་ལོ་ཚད་གཅིག་པ་འགྲོ་རེད། འོ་དེ་བུ་དེ་མི་འདི་ང་ཚོ་ནུ་བོ་ང་ཚོ་སློབ་གྲྭ་གཅིག་པ་རེད། ད་ཨ་ནི་ཁོ་ནུ་བོ་དང་ཁོ་འཆམ་པོ་དང་འོ་དེ་མི་འདི་ནུ་བོ་ལ་20000་ལ་བཙོང་ཤག་ད་འོ་དེ་20000་སྦག་སྦག་ག་ལ་མི་འདི་ངས་ཡ་ལོ་4་དང་ཟླ་བ་8་བཏང་ཡ། ཟླ་བ་8་ཉི་མ་15་བཏང་ཤག་ཨ་ནི་ཡ་སྦག་སྦག་ཡག་ཐག་ཆོད་བཏང་ཡིན། སྦག་སྦག་འདི་ག་ལ་སྦྱངས་ཡིན། ཚང་མ་དེ་བྱས་ཡ། ང་དེ་ནས་སྦག་སྦག་གཞི་ནས་སྦྱངས་ཡིན། དེ་བས་ནི་གནས་ནས་བྱས་ཡ། སྔོན་མ་ང་ཧ་རི་བུ་དེ་ཙམ་སྦག་སྦག་སྦྱངས་ཡིན་དེ་ཡིན་ནས་བློ་ཁོག་སྐྱེས་མ་སོང་ཡ། ད་དེ་ནས་ད་སྦག་སྦག་མེད་ན་ད་མེད་ཐབས་འགྲོ་ད་སྤྲིན་པོ་ན་སྤྲོ་ད་འོད་གོང་ཆེན་པོ་ད། དེ་ནས་པྲེ་ན་འགྲོ་ཡ་ལ་150་ཙམ་ཟེར་འདི་ནས་ཡིན་འདུག་ར། འོད་གོང་ད་ཡ་ཉི་མ་རྟག་པར་སྤྲོ་བོ་ཆུང་ད་དཔེ་མང་བ་བས་ད། འོ་དེ་སྦག་སྦག་ཤེས་ན་སྦག་སྦག་ཡག་ཤོས་ད། འོ་དེ་བསམ་ད་ང་སྦག་སྦག་སྦྱངས་ཡིན་པ། དེ་ནས་སྦག་སྦག་སྦྱངས་དུས་སྦག་སྦག་ད་ག་རང་ག་སྦྱངས་ཡིན། ངས་སྦག་སྦག་རྙིང་པ་དེ་པར་དེ་ངས་དེ་ཟུར་ལ་བཞག་འོང་ཡ། དཔེ་ཡག་པོ་རེད། ཀོན་ཌི་ཤན་དེ་ཚོ་དཔེ་ཡག་པོ་ཡོད་རེད། ཡིན་ནའི་ད་ཁོ་མི་འདོད་བཏང་ད་ང་སྔོན་མ་སྦྱང་དུས་ཙམ་མང་པོ་བརྡབ་ར། མང་པོ་བརྡབ་དུས་སྦག་སྦག་ཧེན་ཌལ་འདི་སའི་ཏིས་མང་ང་ལི་འདུག་ཡ། ཡིན་ནའི་མི་འདོད་ཡང་སར་བིས་བྱས་ན་ཡང་ཡག་པོ་དཔེ་ཆགས་ཡོད་འདུག་ད་འོ་དེ་ངས་ད་ད་ལྟ་བར་དུ་ཉོས་ནས་ད་ངས་ཨིན་ཤུ་རེན་སི་ད་ཁག་པོ་ཞིག་ཀྱང་མེད་ངས་ཡ། ང་ཚོ་བུ་མོ་ར་དེ་སི་ཀེ་ལེས་ད་བུ་དེ་ཚོ་ཡིན་ན་སྦག་སྦག་ཡོད་མེད་འདྲེན་ད་ཡ། ང་ཚོ་གཙང་མ་ད་བཞག་འོ་དེ་ཡིན་ནའི་འདི་གཅིག་ད་ཨིན་ཤུ་རེན་སི་གན་ད་ཨར་སི་འདི་བྱས་འདི་ངས་འབད་དང་ཡོད། སྔོན་མ་བཙོང་མཁན་དེ་ང་ལ་ཨར་སི་དང་ཚང་མ་སྤྲད་ཟེར། ད་གང་ཞོལ་འཇོག་ཏུ་ང་ཡི་མི་འདོད། འོ་མེན་ཨིམ་པོར་ཊེན་འདི་ལའོ་བསམ། ང་ཡི་མི་འདོད་ཨར་སི་ཡ་སྦག་སྦག་ཅིག་ཨར་སི་ཡ་འཇོག་ལ་ཞིག་ང་ལ་འོ་དེ་སྤྲད་ཟེར། ངས་ཨར་སི་ཡ་དེ་ཅིག་དེ་མོ་ཧིད་བྷཊ་ལ་ཅིག་སྦག་སྦག་མེན་བདག་པོ་ཡ་ཁོ་ཅིག་ཁོ་བུ་དེ་ཡི་མི་འདོད་ང་ལ་ཨར་སི་ཁོ་ཅིག་སྤྲད་ཟེར། ད་གང་ཞིག་ང་ལག་པ་ནི་མི་འདོད་མིས་པི་ལེ་སི་ཆ་ཞིག་ད། སུ་མཉམ་དུ་ནོར་ཡིན་སུ་མཉམ་དུ་འཁྲུལ་ཡིན་ཧ་གོ་རོགས་གོ་མ་སོང་ཡོད་ཅོ། ཁ་སང་ང་སྦག་སྦག་ཨར་སི་བེད་སྤྱོད་གོ་རེ་མི་ཁ་ཡིན་ན་ང་ཚོ་སྦག་སྦག་བཏང་འགྲོ་ཚེ་ཧེལ་མེད་གྱོན་འགྲོ་ན་པུ་ལིས་ཀྱིས་འཇུས་མི་དང་པུ་ལིས་མ་འཇུས་ན་ང་ཚོ་ལ་སྦག་སྦག་ཞེས་ཤུ་གུ་རེ་གོ་ནས་ཞེ་དྲག་ཞེ་འབྲེལ་བ་མེད་ཨ་ཡ། འོ་དེ་མི་འདྲ་ཁ་སང་ང་གཅིག་ཅེག་ཕྱིན་པ་ད་ང་བཙོང་ག་སླེབས་དུས་གཞི་ནས་ཧ་དེ་ཚོ་ལྟ་འོ་དོ་ཨ་ཡ་གཅིག་ལྟ་དུས་སོ། ཡ། སྦག་སྦག་ཅིག་ཨོ་ནར་མིང་ཡ་བློ་བཟང་བསྟན་པ་རེད་ཤག་ཨ་ནི་སྦག་སྦག་ནམ་བར་ཡ་བེད་ཁོ་རང་ལོགས་ཀ་ཤག་ཀ་ལར་ཡ་ནེ་བི་ལུ་རེད་ཤག་ངས་ཅིག་ཀ་ལར་དཀར་པོ་རེད་ཡ། སུ་ཁ་ཤས་ལེན་ན་བསམ་སོང་འོ་དེ་ཡོད་ཆོག་ཨ་ནི་རྣམ་པ་ཚོ་འདི་ལན་དེ། སྦག་སྦག་ཅིག་ངས་ལའི་སེན་སི་དེ་ཡ་ད་དེ་ལ་བཞག་ཨར་སི་དེ་མི་དེ་ལའི་སེན་སི་རེད་ཤག་གོ་ད་ཨར་སི་དེ་ངས་དེ་ཟུར་ལ་བཞག་འོ་ར། གལ་སྲིད་རྣམ་པ་ཚོ་ཅིག་ཨར་སི་ཨེ་འདི་ནོར་རེད་ལ་ཨེ་འདི་བྱས་ཡོད་ན། ཨ་ནི་ང་རང་ལ་ལས་ང་ཕེ་རོ་ནང་ལ་ཞེས་ག་ཅེ་ན་ན་ང་ལ་འོ་དེ་བེད་སྤྱོད་ཡོད་མ་རེད། ཡང་རྣམ་པ་ཚོ་ཡང་སྙིང་རྗེ། ཨར་སི་མེད་ཨེ་འདི་ཞིག་མྱངས་བསྡད་ཡོད་ན་ཨ་ནི་བློ་བཟང་བསྟན་པ་རེད་ཤག་ཨ་ནི་ཉི་གའི་ནམ་བར་དང་ཀ་ལར་དང་དེ་ཚང་མ་ངས་པར་དེ་དེ་ཟུར་ལ་བཞག་འོ་ར། རྣམ་པ་ཚོ་འོ་དེ་ཉོ་ལས་ཀ་ང་རང་ཕེ་རོ་ནང་ལ་ཞེས། ད་ང་རྒྱ་གར་སྐད་ལམ་སང་ཕར་འགྲོ་ངས་རྗེས་ནས་བརྙན་ཐུང་བཟོས་ཟེར་ཤག་ཨོ་ཁེ། ད་ང་འདི་ལ་འོ་བསམ་ཟེར་ཨ་ད་འདི་ཨོ་ཊི་པི་སླེབས་ས་འོ་དེ་ཡང་དཀྱིལ་མ་ལ་ཀཊ་བྱེད་དགོས་ཟེར་གོ་ད། ཨ་ནི་འདི་ལ་འོ་ཟེར་རྣམ་པ་ཚོ་གལ་སྲིད་ཡང་ནེག་སི་ཊའིམ་སྦག་སྦག་ཉོ་ཡ་ཡིན་ན། ཀེ་ཤི་སྤྲད་ཐུབ་ན་ཡག་པོ་འདུག་ལབ་ཡ། ཨི་ཨེམ་ཨའི་ག་ཉོ་བ་བྱེད་ན་མི་འདྲ། སྒོར་མོ་ཡ་ཡོད་ཁེ་བ་འགྲོ། ཨེག་སིས་འགྲོ་ཡིན་ན་སྒོར་མོ་9500་ཁེ་བ་འགྲོ་འདུག་ཧོན་ཌ་འགྲོ་ཡིན་ན་16000་ཙམ་ཁེ་བ་འགྲོ་འདུག་ཡ། འོ་དེ་གི་མི་འདྲ་ཨ་ནི། སྤྲད་ཐུབ་ན་ད། ཀེ་ཤི་སྤྲད་ཐུབ་ན་ཡག་ཤོས་རེད། ད་ཡང་ཁ་ཤས་ཡང་ངས་ཀེ་ཤི་སྤྲད་མ་ཐུབ་ཡང་ཨི་ཨེམ་ཨའི་ག་ཉོས་ད། ད་ངས་ཨེ་ལའོ་མ་ད་ཡང་ཁོ་ཚོས་སྤྲད་ཐུབ་མ་རེད། མ་མེ་རེ་པ་པོ་མ་ད་ཡང་ཁ་ཤས་དང་ཡང་བི་ཛི་ནེ་སི་མཐོ་བོ་དུ་ཚོ་ད། དཔེ་བཤད་ན་རྒྱ་གར་འགྲོ་ཡིན་ན་མི་འདྲ། མི་ཚང་ཉར་མཁན་ཉར་མཁན་དུ་འདུག་ང་ཚོ་བོད་པ་རོ་ལྐུགས་པ་རོ་མི་འདྲ་པེ་ཤ་གང་ཚ་སྤྲད། ཨ་ནི་སྦག་སྦག་ཁྱེར་ཕྱིན་མ་ད་ཁོ་ཚོ་ཡང་ཁ་ཤས་སྦག་སྦག་ཅང་ད། པེ་ཤ་བྱས་ར་100000་འགྲོ་ཡིན་ན། ད་དེང་སང་མང་ཆེ་ཚང་མ་100000་རེད་ད། 50000་སྤྲད། 50000་དེ་ཡང་ཁོང་ཚོས་བི་ཛི་ནེ་སི་གཞན་པ་ལ་རྒྱག་ཡི་རེད་ཡ། འདི་པེ་ཤ་ཌ་བལ་བྱས་ཡོད་ར་ཡང་འདི། ད་ང་ཚོ་ར་ཡང་འདི་གཞན་པ་ལ་རྒྱག་འདི་ཌ་བལ་བྱས་ཡང་འདི་ཡོད་མ་ར། འོ་དེ་ཨ་ནི་ང་ཚོ་གང་ཚ་རོ་སྤྲད་ཤ་རེད། དེ་དེ་འོ་དེ་ལ་ཁེ་བ་འོ་དེ་འདུག་ད་ལོ། སྒོར་མོ་9500་ཨེག་སིས་ལ། ཨེག་ཊི་བ་ལ། ཧོན་ཌ་ལ་ཡ་16000་ཁེ་བ་འདུག་ཡ། ཨ་ནི་འདི་ཁེ་བ་མེད་ཨ། འདི་གཅིག་པོ་ཡིན་པ་མ་ཚད། ཨ་ནི་འདི་ག་གལ་སྲིད་ཀེ་ཤི་སྤྲད་པ་བྱས་ན་དོན་དུ་ང་ཚོ་པེ་ཤ་ཡ་མར་བཅག་ཡ་འདུག་ཡ། ད་ལྟ་དེ་ལ་1་དང་17་ལ་ཟ། 1་དང་17་ནས་1་དང་12་ལ་ར་ཟ་ང་ལ་ཡ་སྟབས་ལ་རྣམ་པ་ཚོ་སྒོར་མོ་5000་ཙམ་སྤེལ་བ་འགྲོ་སོང་ཡ། ཨ་ནི་ཧོན་ཌ་འགྲོ་ཡིན་ན་ད་ཞེ་དྲག་ཅང་མི་འདུག་ཁོང་ཚོས་ཡ། ཁ་སང་གཅིག་དང་བཅུ། 101350་ཨ་ནི་350་འགྲོ་ཞིག་ལ་ས་ལ་སི་ཡ་མ་བྱས་ནི་101500་འགྲོ་ས་ལ་ས་ཉིན་ཆ་ཡ་མ་བྱས་115500། 11500་འདི་ཡིན་ལ་དེ་ལྷག་ཅང་མི་འདུག་ནས་ཨེ་སི་སི་ཡག་པོ་ཅའོ་འདུག་ཨ་ནི་འདི་ལག་པ་ཤུགས་པོ་ཡག་པོ་འདུག་ཡ། འོ་དེ་ང་ཨེ་སི་སི་ཉོས་བྱས་ཡིན་པ། ཨོ་ཁེ། ཨ་ནི་རྣམ་པ་ཚོ་གཅིག་འདི་ལབ་སོང་། གལ་སྲིད་ཨེ་སི་སི་ཉོས་ཡིན་ན་ད། མ་ལྡེ་ར་ལྡུན་ལ་མ་ཉོ་བ་ཞེས་དེ་ང་ཚོ་དེ་ལ་ཡོད་དེ། ཀོ་རོ་སིང་ག་ཅིག་ཧེ་འདྲེ་ལམ་ཁ་འགྲོ་ས་འདི་ག་ལི་དེ་ག་རེད། ལམ་ལུན་ག་ཅིག་འགྲོ་ས་ལམ་ཁ་མ་རེད། ཏི་ཏི་མར་ཀེཊ། དེ་ལ་ག་རེ་ཡོད་ཏི་ཏི་མར་ཀེཊ། ཀོ་རོ་སིང་སེམས་སེམས། Okay, thank you. ཇུས་ཀེ་སི། ཇུས་ཇུས། ཨ་ལེ་དེ་ཀོ་རོ་སིང་ག་ཅིག་འདི་སའིཌ་དེ་ལ་དེ་ཏི་ཏི་མར་ཀེཊ་རེད། ཨ་ལེ། ཀོ་རོ་སིང་ཡ་ང་ཚོ་གལ་སྲིད་ཨེ་སི་སི་ཉོས་ན་ད་དེ་ལ་ཤོག་ལན་ཡ་ཁྱད་པར་ཡོད་འགྲོ། འདི་ཡང་ད་ཀོ་རོ་སིང་ཤ་ཉོ་ས་ཡ་ང་ཚོ་བོད་པ་ཡིན་ན་ད་མང་ཆེ་ཧ་གོ་ར་ཤ་ཉོ་ས། ཤ་ཉོ་ས་ཡ་དེ། ཅོག་ཡ་དཔེ་བཞག་ད་ཤ་ཉོ་ས་ཧ་མ་གོ་ན་ཌེན་ཊལ་སེ་ལོན་ད་མང་ཆེ་ཧ་གོ་ར། ཌེན་ཊལ་སེ་ལོན་ཡ། ད་ཕྱི་ལོགས་སྡེ་བ་འདི་ཡིན་ན་ཌེན་ཊལ་སེ་ལོན་ཧ་གོ་ར། འོ་དེ་ཌེན་ཊལ་སེ་ལོན་གྱི་འདི་སའིཌ་ལ་ཨ་ནི་ལམ་ཁ་ཨ་ནི་འགྲོ་ས་ཞིག་ཡོད། ཌེན་ཊལ་སེ་ལོན་གྱི་ཨོ་པོ་ཟིཊ་སའིཌ་ལ་མི་འདུག་འདི་ཡོད། ལམ་ཁ་ཅིག་ཡོད་རེད། འོ་དེ་ལ་སུ་ཛུ་ཀི་སར་ཝིས་ལབ་ནི་ཡོད། མི་དེ་ཚོ་ལ་སྐད་ཤེས་ན་ལམ་སང་ལབ་ཡོད། ཡིན་ན་ནེཊ་ན་འཚོལ་དང་སར་ཝིས་སུ་ཛུ་ཀི་སར་ཝིས་ལབ་ལམ་སང་ཧ་གོ། འོ་དེ་སླེབས་ན་གོང་ཡོད་ཡོད་ཁྱད་པར་འགྲོ་གི་འདུག་ནས། ཁ་སང་ང་ཚོ་རོགས་པ་ཅིག་ཡིན་ཏེ་ཨེ་སི་སི་ཉོས་འདུག་ད་ར་བ་ནི་11020་ཅིག་ཡ། དང་པོ་རང་ང་སྐད་བྱུང་ཟེར་འོ་དེ་11020་ཅིག་དེ་ལ་ག་ལ་སོ། 11017་ལ་སྙན་ནས་ཁོ་ར་དང་11017་ལ་སྙན། སྒོར་མོ་3000་ད་ད་ག་རང་ཁྱད་པར་འགྲོ་ས་འདི་ག་ལ་མ་གེ་ཡོ་ལ་མ་གེ་དེ་དུན་ག་ཅིག་ཨེ་སི་སི་བ་ལ་ཡ། སྒོར་མོ་གཅིག་པའི་ཅང་འདུག་ལ་ས། དེ་ལ་ཧ་སྒོར་མོ་5000་ཙམ་བཞག་ག་ཚོད་ཁྱད་པར་འགྲོ་ས། ཕ་གི་ལ་120,000་ཅིག་དང་དེ་ལ་ལཱསི་ལ་ཀེ་ཤི་སྤྲད་ནས་ང་ཚོ་ཡར་མར་བྱས་ནས་112,000་སྒོར་མོ་8000་ཙམ་ཁྱད་པར་འགྲོ། སྒོར་མོ་8000་དེ་ཁྱོད་རང་དེ་ཤོ་པིང་བྱེད་རེད། པེ་སི་མོལ་ལ་འགྲོ་ནས་དེ་ཕྲུ་གུ་རྩེད་མོ་རྩེ་དང་ཟ་ཡ་བཏུང་ཡ་ཚང་མ་ཡོད་རེད་ཡ། དེ་གམ་གྱི་ཁྱད་པར་འགྲོ། འོ་དེ་འདུག་ལ་ཞེས་ར། ད་ཨོ་ཁེ། ཨ་ནི་སྐད་ཆ་མང་པོ་བཤད་ས། ད་ངས་མེན་ཨིམ་པོར་ཊེན་འདི་ཚང་མ་ལབ་ཡོད་ད། EMI་ག་ཉོ་རྒྱུ་དང་མ་ཉོ་རྒྱུ་ག་ཚོད་ཁྱད་པར་འདུག་གལ་སྲིད་ཉོ་བ་རེད་ཤེ་ན་དེ་ལ་ཊེག་སི་ག་ཚོད་དེ་ལ་ཊེག་སི་ག་ཚོད་འདུག་འོ་དེ་ཚང་མ་ལབ་ཡོད། ཨ་ནི་གལ་སྲིད་ཌའུན་པེ་མེན་ཊི་གང་ཚ་སྤྲད་པ་རེད་ཤེ་ན་དེ་ལ་ག་ཚོད་སྤྲད་ན། ཌའུན་པེ་མེན་ཊི་གང་ཚ་སྤྲད་ན་ག་ཚོད་ཆགས་ཀྱི་ཡོད་མེད་དེ་ལབ་ཡིན། དེ་ལ་སྤྲད་ན་ག་ཚོད་ཆགས་མེད་འོ་དེ་བི་ལབ་ཡོད་ར། ད་སྦག་སྦག་ཡང་ད་ང་ཚོ་སྒུག་སྡོད་ར། ཕོན་ཚང་མ་རྒྱང་ཚ་ཡིན་ར། ཨ་ནི་ཁོང་ཚོ་ནང་ལོགས་ཤོག་གུ་ད་ལྟ་ཡང་བཟོས་བསྡད་ཤག་ཨ་ནི་ང་ཚོ་དེ་སང་ཇུས་སོང་ཟེར་ཇུས་སོང་དེ་བསྡད་ཡིན། ཨ་ནི་སྦག་སྦག་ཁོང་ཚོ་ཨེ་སེ་རི་ཚང་མ་རྒྱག་བསྡད་ཤག་ཨ་ནི་འོ་ཉོ་དུས་ཚང་མ་མི་འདུག་དེ་ཡིན་གཅིག་མིན་གཅིག་ལབ་འོར་ད་ངས་ལབ་ཡོད་མ་རེད་ད། ཉོས་ཚར་ཡི་རྗེས་ནས་པེ་ཤ་ཚང་མ་སྤྲད་ཚར་ཡོད་ར། ཀི་ལེ་ཤེས་ར་ཨ་ཁ་ད་བ་ཚང་མ་ཤེས་ར། འོ་དེ་དེ་ཨ་ནི་ལབ་ཡོད་དེ། ང་ལ་དེ་ཡིན་པས་ཨེ་སེ་རི་ག་རེ་ག་རེ་རེད། ང་ཚོས་འདི་ལ་ཧེལ་མེཊ་རག་རེད། ངས་ཧེལ་མེཊ་དགོས་རེད་ལ། ཧེལ་མེཊ་སྤྲད་དགོས་རེད། ད་ང་ཧེལ་མེཊ་རང་ད་དུ་མེད་ཡོད། ཧེལ་མེཊ་ག་རེ་ཡོད་འདུག་ལྟ་ཡ་ཡིན། I hope ད་ཧེལ་མེཊ་ཡག་པོ་རག་ཤོག་ལབ་ཡ་ཡ། ཨ་ཅེ་ལཱསི་ཊའིམ་ངས་ཨེ་མ་ཛོན་ནས་ཧེལ་མེཊ་ཉོས་པ་ཡིན། སི་ཊིལ་བར་ཌི་ག་ཅིག་1500་སྤྲད། ཧེལ་མེཊ་ད་ཡོད་ཡག་པོ་འདུག་ད། བཏང་། ཡིན་ནའི་ཏོག་ཙམ་ཆེ་དྲགས་ཤག་ང་གདོང་པ་ཆུང་ཆུང་ར་དེ་ཡ་བཏང་འགྲོ་ར་དེ་གམ་ལུས་དེ་ཡ་ཡོད་ཡ། ཨ་ནི་ཡ་ཡིན་དུ་བྱེད་དོ། འོ་དེ་ད་ད་ལྟ་ཧེལ་མེཊ་ཡག་པོ་རང་བྲིས་ས། འོ་དེ་གཅིག་བྱས། ཨ་ནི་སྦག་སྦག་ཅིག་གཡོག་པ་ཡ་ཤུབ། འོ་དེ་རག་རེད་ལས། འོ་དེ་ད་ལྟ་ཡ་ཡིན། ཨ་ནི་དོན་དོན་བྱེད་དགོས། ཨོ་ཁེ། ད་ང་ཚོ་དེ་བསྡད་དེ་ཡོད་ར། ཇུས་བཏུང་ཚར་ཡིན། དེ་དེ་རྒྱ་གར་ལས་ས་ར་ཡོད་ཅོག་སྙིང་རྗེ་ཨེ་ལས་སེ། པེ་ཤ་མང་དྲགས་ན་ང་ལ་ཐེ་བ་སྤྲད་འགྲོ་གི་རེད་ལས། ག་ལ་ཡོད་དུ་བསམ་ས་ར། སྒོར་མོ་200་ཐེ་བ་སྤྲད་ཤག་ངས་ཡ་ཨེག་སི་ཊྲ་སྤྲད་ཤག་མི་དཔེ་ཡག་པོ་འདུག་ཨི་མན་དར་འདུག་ཡ། ནག་རུ་མི་ནི། གཞན་པ་མི་དང་ཁ་ང་ཚོ་ཨེ་ནི་དཔེ་ང་ཡ་སྙིང་ཐུང་ནས་ཆུ་དུམ་དེ་པེ་ཤ་ཡོད་དུ་གྲངས་ཀ་ཡན་སྤྲད་པ་ཡ། ཡོད་ཅོག་སྒོར་མོ་200་ཞིག་ཐེ་བ་200་ཐེ་བ་ཡོད་ན་ཁོ་ང་ཚོ་སྤྲད་ནི་ཡག་པོ་རག་ཡ། འོ་དེ་ཨི་མན་དར་འདུག་ར། མི་དཔེ་ཡག་པོ་འདུག་ལ་ཞེས། ཁྱེད་རང་ཚོས་གལ་སྲིད་ནེག་སི་ཊའིམ་ཨེ་སི་སི་ནས་ན་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལ་ཞེས། ངས་དེ་ལོ་ཀེ་ཤན་བར་ལ་བདག་བཞག་འོ་ར། ཨ་ནི་དོན་གྱི་དོན་གྱི་འོ། ར་འདུག་ད་ལོ། དངུལ་སྤྲད་འོ་མི་འདུག་ཧྥི་རི་ལ་རེད་ཤག་འོ་དེ་ཧེལ་མེཊ་ཡག་ག་དེ་ཤག་ཕུལ་ཀ་བར་བྱས་པ་དེ་ཤག་དཔེ་ཡག་པོ་འདུག་ང་གྱོན་ལྟ་ཡིན་པ་གོ་ལ་སའི་ཛི་ཏག་ཏག་རེད་ཤག་དཔེ་ཡག་པོ་འདུག་ཡ། ཨ་ནི་དེ་འདི་མི་རག་སོ། ཨ་ནི་ཡ་དེ། འདི་ནང་ཨིན་ཤུ་རན་སི་དང་འདི་ཚང་མ་རག་སོང་ར། ཨིན་ཤུ་རན་སི་ལོ་5་ཅིག་སྤྲད་ས། ལོ་5་ཅིག་སྤྲད་ས། ལོ་གཅིག་ཧྥི་རི་རེད་ཤག་ཨ་ནི་ལོ་5་ཅིག་སྤྲད་ས། འདི་འདི་འུ་ལུ་ཤག་ར། ཡམ་པ་རེད་ལེ། ད་འདྲེ་ད་མ་གེ་ཁོ་ཡང་འདུག་པར་རྒྱག་ད་ངས་སྦག་སྦག་སྟོན། དེ་ཧེལ་མེཊ་བི་རག་སོང་། ཨ་ནི་ཨིན་ཤུ་རན་སི་འདི་གང་ཚ་འདུག་ཡ། ཐང་གའི་རྒྱབ་ལོགས་འདུག་ཌི་ཇི་ཊལ་རེད། ཌི་ཇི་ཊལ། ཌི་ཇི་ཊལ་མེད་རྒྱུ་དེ་རག་ཉོ་བསམ་ས་འོ་དེ་རག་མ་སོང་། ང་ཚོ་དེ་མི་ཐའི་ཉོ་ག་ལེ་ཡིན། མི་ཐའི། མོ་མི་ཐའི་ཆེ་བ་ར་ཡ། འདི་ཟ་ཡིན་པས་ན་མོ། ད་ལྟ། ཞིམ་པོ་ཡོད། དེ། ཁྱེད་ལ་སྨོན་ལམ་ཡག་པོ་ཞིག་བརྒྱབ་ནས་འདི་ལག་པ་ལ་ཁ་བཏགས་བཏགས་འདུག་བྱེད་ཐབས།